ཡོད་མ་འདུག་ཁྱེད་རྣམ་པས་གཟིགས་ན། བརྙན་ཡག་པོ་སྐྱེས་ཡོད་མ་རེད་དེ་ཟིན་ཡག་པོ་འདྲ་ཡོད་རུང་། དེ་ནས་དེ་འདྲ་བཟོ་ནས་དེ་ནས་ང་གཡས་སྐོར་ཅིག་རྒྱག་ནས་འགྲོ་དུས་ཨ་མདོ་གི་སང་ཉི་མ་བླ་བྲང་ལ་ཐོན་སོང་ལ་རེད། གཉིད་ལམ་དུ་འདྲ་འདྲ་རེད་ཨ། ཉི་མ་བླ་བྲང་ལ་མཆོད་མཇལ་ཅིག་འགྲོ་དུས་ཨ་མདོ་འབྲོག་པ་རྒད་པོ་ཅིག་ཐུག་སོང་། ཁྱོད་ཀྱི་དེ་སྐུ་ཚབ་ཅིག་བཟོ་ཨ། ང་ད་གང་གི་ཡིན་ནི། ཙ་ཀ་ར་ཁྱོད་ལས་ཆི་ལས་པ། ངས་འདི་རིགས་བསམ་གི་མོ་དང་། ང་ཁྱོད་དེ་ད་ངས་བྱེད་ཐུབ་ད་ཅིག་གི་རྒད་པོ་རྒྱུ་རེད་མེད་སོང་གི་རྒྱུ་པོ་ད་ཤི་སོང་ནི་རེད། དེ་འདྲ་ཁྱེད་ཀྱི་ང་མོ་འདི་གི་བདེན་ད་ཅིག་གི་མི་འདྲ་མི་འདུག་རེད་པོ་བསམ་གི་ད་རུ་ང་ཁྱེད་ཅིག་བྱ་ནུས་པ་གི་ཟེར་ནོ། ཨོ་གི་ད་ཤི་གི་ར་ངས་བཟའ་འདི་བཟས་ན་ད་འདི་བཤད་ལ་ད་དམ་ཅི་ད་མང་ནི་རེད། ཙ་ཀ་ར་ད་ངས་ཁྱོད་འདི་གི་བཤད་འཇོག་གོ། ཡ། འདི་བཟའ་འདི་ད། འདི་ཟན་འདི་ད། འདི་ད་ཟན་རེད་ཡ། དེ་ཟེར་ན་ཟན་ལ་ལ་ཟན་འདི་ད་ཅི་གི་ར་ཁོ་ཟེར་རུང་འདི་ད་ཏུ་ལ་ལ་རེད། ཙ་ཀ་ར་ཟན་ལ་ལ་ད་དེང་སང་ད་ཟན་མ་རེད་ཡ། ཟན་གི་ནང་ན་ཡང་དྲི་གི་ཡོད། དྲི་གི་འདུག་ཆགས། ཨོ་འདི་ཙ་མོ་ཟིག་རེད་ཡ། དྲི་གི་གི་ཟན་དེ་ད། ཁར་གི་སྐྱེ་བ་སྔ་མ་ར་སྔ་མ་སྔ་མ་གི་སྔ་མ་དེ་ལས་ཡོད་སོང་ན་ཆོག་ནོ་ཅན་པོ་ཉང་ཨ་ཐུག་གི་ཟེར་ག་ཨོ། ད་ངས་ཁྱོད་བཤད་གོ་ད། ཨ་ཆོ་གི་ཟན་མང་ཟིག་ད་ཁར་གི་སྐྱེ་བ་སྔ་ཕྱི་བཤད་ལས་ཡོང་ན་མང་ནི་རེད། ད་དཔེ་མཚོན་གྱི་ན། མི་རིགས་གི་ཟན་ཅན་པོ་ཨ་ཅིག་ཅིག་ཅིག་ཅན་པོ། ད་རོ་བའི་ཅན་པོ་ད་ཅིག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 ་བཤད་ལས་ར་མ་ཚར་གི་མོ། རེད་ཙ་ཀ་ར། ད་ང་དང་མ་ཟིག་ཁ་ཆེའི་བུད་མེད་གི་མགོ་གོན་རྒྱུ་གི་མགོ་རིལ་ནག་པོ་ཡིན། ད་ཁིར་གི་སྐྱེ་བ་དང་པོ་རེད་བོ། དེ་ནས་ད་རེ་ཞིག་ག་ད་ཁིར་གི་ད་མ་ལུས་ཡི་ཚེ་འཕོས་སོང་། མྱིག་ཟུམ་གི་ནང་ཕར། མགོ་སྐོར་ད་མ་རེད། ད་མོ་ཤེས་ཉོ་ར་ད་གཏམ་རྒྱུད་ཇེ་ཡག་ཡིན། ད་ནས་ད་ཡི་ཡང་བསྐྱར་སྐྱེ་བ་གཞན་པ་ཟིག་བླངས་བཏང་ཡི། ཨོ་རྒྱ་གི་ཨ་ཡེ་རིགས་ཨ་ཡེ་རིགས་ཀ་གི་གོན་གོ་ནི། ཨོ་ད་དེ་ཉིན་ང་ད་ངེས་ར་ཟ་བོ་མ་ངེས་ར་ད་དོར་མ་གི་རིགས་ཟིག་ཡིན། ད་དེ་ནི་ཟིག་སྐྱེ་བ་བླངས་བཏང་ཟིག་ཡ། ད་དེ་ནི་ར་ད་གི་ཚེ་རིང་ད་ཞིག་གང་ས་མེད་གི་ར། དེ་ནི་ཚེ་འཕོས་ཡི་ད་འཁོར་འཁོར་འཁོར་ཡི་ད། ཨ་ལགས་ཚང་གི་ནམ་ཤིག་ཤིག་ཤིག་ཡེ་གོ་ནོ་གི་ཟན་གི་སྐྱེ་བ་བླངས་བཏང་ནི་རེད་ཡ། ཨོ་ཡིན་ན་དེ་སྐོར་གི་ངོ་ཟ་ཟ་ར་ཡོ་མི་སོང་ད་གོ་ད་མ་ཡོང་ད་ནི་ཡ། ད་ཁོ་དེ་རིང་གི་ཆ་དེ་ཡིན་ན་བླ་མ་སྒོམ་ཆོག་གི་ཅིག་ཨོ་ལེ་ན་ཅི་ཡག་གི་ངོ་ཆོག་འདྲ་ཅིག་ཡིན་ད། ད་རུང་ར་མི་རུང་གི་ར་ད་བདེ་ར་མི་ཡ་དེ་ན་ད་ཁྱེད་ཀྱི་འདི་གང་ཟིག་ནི་རེད། དེ་མོ་ད་ཁྱིམ་ཅིག་ར་ཨོ་ཨ་ཆ་མོ་ར་མི་འཇོག་ནི་བ་ར་མི་འཇོག་ནི་དེ་མོ་ར་ད་ཁྱིམ་འདི་གང་ཟིག་རེད། ཁྱོད་ད་ཞིག་རིག་ད། འདི་ལྟ་བུ་རང་གི་མྱི་གི་ལས་ནས་བུ་རང་གི་ས་ཆ་ནས་ཐོན་ནས་བུ་རང་གི་ཐོན་རྫས་གི་གྲུབ་ནས་བུ་རང་གི་མྱི་གི་ཐོན་རྫས་གོ་ཆུ་ལས་གོ་ནས། ད་འདི་ནང་ན་ད་རང་འདྲ་ཟིག་མང་མང་ཟིག་ཡོད་གི་ར། ད་ཡིན་འདི་གི་ཤེས་ད་མི་ཐུབ་གི་རེད། ཨོ་ད་ཁག་མེད་གི་རེད། དེ་ནི་ད། ཨ་ཆ་ན་དོན་མང་ཟིག་ཡོད་ནོ་ད་ཕན་ཚུན་ན་ཡི་གེ་མི་འདྲ་ནོ་གི་ཅན་གི་བརྡ་མ་འཕྲོད་ལས་ད་ཁྱབ་བསྒྲགས་ཡོང་གི་མེད་ཁ་ཟིག་ཨ་རེད་དྲ་ར། ད་ཁྱོད་ན་དོན་ཟིག་ཡོད་ནོ་རང་གི་ཉེ་ས་ནས་ད་རང་ཉིད་རིག་ནི་མ་རེད་ཡ། ཁྱེད་ཆོ་ཨ་མདོ་ས་ཆ་གི་ཀན་ལྷོ་བོད་རིགས་རང་སྐྱོང་ཁུལ་གི་མ་སྤྱི་ཚོགས་ཤིག་ང་ར་སྡེ་བ་ཟེར་ན་ང་ར་ལྷ་སྡེ་ཟེར་ན་དེ་ཡོང་རྒྱུ་རེད། ང་ར་ལྷ་སྡེ་ཟེར་ན། དེ་རེད་ཡ། དེ་ནི་ད་ཁྱོད་བཞེངས་ཡེ་བཞག་ནི་རེད་ཡ། ང་ར་ལྷ་སྡེ་སོང་ར་ད་བསྟན་པ་དར་རྒྱས་ཁ་ཐག་བཟོ་གྲྭ། བསྟན་པ་དར་རྒྱས་དེ་བཞི་ཡིན་ནག་ཏུ་གོ་ཏུ་ཧ་ཏི་ནག་ཏུ། དེ་བཤད་ན་མི་ཆོག་གི་མེད་གི་རེད་དྲ། ཤ་རི་ཕྱི་རོལ་ན་ནག་ཙོག་ཟེར་ན་ར་བསམ་པ་ད་ག་དྲི་ཟེར་གོ། ཀ་ཏུང་ཞན་ཆང་དྲ་ལམ་གི་ཐོག་ནས་ཁ་བར་གི་ནང་ལྟ་དགོས་རེད། དེ་འཇའ་ཡིན་གི་བསྐྱར་བཏང་ཐུབ་མེད་གི་ཏོ་ཏོ་ཏོ་ང་ལ། བཟོ་བསམ་པ་ད་ཆོག་གི་མེད་གི། དེ་ན་ད་ངས་ཁྱོད་ཆེད་ལ་ད། ཁིར་ཆོ་བཟོ་གྲྭ་ནང་འཇོག་ཨ་ནི་ག་ཁྱོད་གོན་ཆོག་ནི་ཟན་ཟིག་ད་མེད་གི་ར། ཁྱོད་གོན་ཆོག་ནི་ཅ་ལག་ཟིག་ཡོད་རྒྱུ་ཡོད་གི་ད་ཙང་ང་། ཨ་ཙི་དེ་མོ་ང་ར་དེ་ཚོ་དེ་ཁ་དེ་ན་ད་ངས་ལས་ཀ་ཨ་ལགས་འབུལ་རྒྱུ་དེ་དགོས་གི་ར། དེ་ཁ་ཨོ་ཟན་ད་ཁྱོད་ཨ་ལགས་འབུལ་རྒྱུ་ན་ཟན་ཉིན་ན་ར་ཆོག་གི་ར།